སྲིད་འཛིན་སྔོན་འགྲོའི་འོས་བསྡུའི་སྔོན་ཏག་ཏག་འདིར་ཡང་འདི་འདྲའི་སྣང་ཚུལ་ཞིག་འདུག་ཡིན་ན་ཡང་མངའ་སྡེ་ནིའུ་ཧེམ་པ་ཤར་གྱི་སྔོན་འགྲོའི་འོས་བསྡུའི་འོས་ཤོག་གི་སྟེང་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་མིང་བཀོད་མེད། དེ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགོ་ཁྲིད་དག་གི་ཐག་གཅོད་ཡིན་ལ་མ་འདོད་པའི་རྣམ་འགྱུར་སྟོན་མཁན་ཧ་ཅང་མང་། People said, "We're gonna put that aside." མང་ཚོགས་ཀྱིས་གནད་དོན་དེ་ལོགས་སུ་བཞག་ནས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་པ་དང་། ཚང་མས་གསལ་བོར་ཤེས་པ་ལྟར་ཌོ་ནལ་ཁྲམ་ཕ་ནི་སྲིད་འཛིན་གྱི་འོས་མི་ཆགས་རྒྱུ་ཡིན་པས་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ཌོ་ནལ་ཁྲམ་ཕ་འགོག་རྒྱུ་ནི་གལ་འགངས་ཆེ་ཤོས་སུ་གྱུར་ཡོད་ཟེར། This is from 1992 རེ་བྷ་ཀི་རི་ནི་ནིའུ་ཧེམ་པ་ཤར་མངའ་སྡེའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་གཙོ་ཡིན་པ་དང་། ཡིན་ན་ཡང་གཟའ་མིག་དམར་ཉིན་ཁོང་གི་འོས་ཤོག་ནི་བྷའི་ཌེན་ལ་ཐོབ་རྒྱུ་མིན་པ་རེད། Since my election as chair, I've ང་རང་ཚོགས་གཙོར་འོས་འདེམས་བྱུང་བ་ནས་ད་རག་བར་ངས་ནི་འོས་ཤོག་གི་སྟེང་དུ་སྲིད་འཛིན་ཟུར་པ་ཇི་མི་ཁ་ཊར་གྱི་མིང་བྲིས་ཏེ། རང་ཉིད་ནི་ཕྱོགས་སུ་མ་ལྷུང་བ་ཞིག་ཡིན་པ་གསལ་བོར་བསྟན་པ་ཡིན་ཟེར། བྷ་ཁི་ལི་ཡིས་ད་རག་བར་དུ་དམངས་གཙོ་ཚོགས་པའི་ལས་ཐོག་སྲིད་འཛིན་ལ་འོས་ཤོག་འཕངས་འདུག་ང་ཚོ་ནི་ཧ་ལས་ཧང་སངས་ནས་བསྡད་ཡོད་ཟེར། རྒྱལ་ཡོངས་དམངས་གཙོ་ལྷན་ཚོགས་ཀྱིས་མངའ་སྡེ་ནིའུ་ཧེམ་པ་ཤར་ནི་ལོ་རྒྱུས་སྟེང་སྔོན་འགྲོའི་འོས་བསྡུ་བྱེད་ས་ཐེངས་དང་པོ་དེ་ཡིན་པའི་གོ་གནས་ཕོག་ནས། ལྷོ་ཁེ་རོ་ལི་ན་ནི་སྔོན་འགྲོའི་འོས་བསྡུ་བྱེད་ས་དང་པོ་དེ་བཟོས་པ་རེད། མངའ་སྡེ་དེར་མིའི་སྣ་འཛོམས་ཡིན་པ་རྒྱུ་མཚན་དུ་བཀོད་ནས་འགྱུར་བ་བཏང་ན་ཡང་། ཧེམ་པ་ཤར་གྱི་བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་གཟའ་མིག་དམར་ཉིན་གྱི་འོས་ཤོག་གི་སྟེང་དུ་ཁོང་གི་མིང་འབྲི་རྒྱུའི་ལས་འགུལ་སྤེལ་བཞིན་ཡོད། སྤྱི་མཐུན་ཚོགས་པའི་ངོས་ནས་ཟློས་གར་མ་འདྲ་བ་ཞིག་འཁྲབ་བཞིན་ཡོད། རླུང་གྲང་མོ་དང་དྲོད་ཚད་གོར་ཐིག་མན་ཆད་ཀྱི་དུ་23ཡིན་པའི་ནམ་ཟླའི་ཁྲོད་དུ་ཆུ་ཚོད་4གི་རིང་པང་བསྒྲིགས་ནས་ཌོ་ནལ་ཁྲམ་ཕ་གི་ལས་འགུལ་གྱི་ནང་མཉམ་ཞུགས་བྱེད། ང་ཚོ་ཁྲམ་ཕ་ལ་དགའ། ཁོས་ང་ཚོའི་ཆེད་དུ་འཐབ་རྩོད་བྱེད་ཟེར། ཁོང་སྲིད་འཛིན་ཡིན་པའི་སྐབས་སུ་ང་ཚོས་དམག་འཁྲུག་ག་ཚོད་ཅིག་བརྒྱབ་པ་རེད། མི་ཚང་མ་དགའ་ཞིང་སྤྲོ་བོ་ཡིན་ལ་ཚང་མའི་ཡོང་འབབ་ཡག་པོ་ཡོད་རེད་ཟེར། སྲིད་འཛིན་ཟུར་པ་ཁྲམ་ཕ་ཡིས་འདུ་འཛོམས་མང་པོ་ཞིག་བྱས་ཏེ་ལས་འགུལ་སྤེལ་ནས། ནིའུ་ཧེམ་པ་ཤར་གྱི་འོས་འཕེན་པ་དག་ལས་བརྒྱ་ཆའི་50ལྷག་གི་རྒྱབ་སྐྱོར་ཐོབ་བཞིན་ཡོད། དེ་བཞིན་དུ་རྒྱལ་ཚོགས་སུ་བཅའ་སྡོད་གཞུང་ཚབ་ཟུར་པ་ནི་ཁི་ཧེ་ལི་ལ་བརྒྱ་ཆའི་35གི་རྒྱབ་སྐྱོར་ཡོད་པ་བསམ་ཚུལ་བསྡུ་ལེན་བྱས་པ་ནས་ཐོན། She needs to sway མོས་ངའི་སེམས་འགུག་དགོས། ངས་སེམས་རྒྱ་ཡངས་མོ་བྱས་ནས་མོའི་སྐད་ཆར་ཉན་ནས་བསྡད་ཡོད་ཟེར། འོས་འཕེན་པ་འདི་ནང་བཞིན་དུ་ནི་ཁི་ཧེ་ལི་གི་འདུ་འཛོམས་ལ་ཞུགས་མཁན་མང་ཤོས་ནི་རང་དབང་ཅན་ནམ་དམངས་གཙོ་ཚོགས་པའི་ཁོངས་མི་ཡིན་པ་དང་། ཁོ་ཚོས་སྤྱི་མཐུན་ཚོགས་པའི་འོས་བསྡུའི་ནང་དུ་ཡང་འོས་འཕངས་ཆོག་པ་རེད། I'd like to hear a little less war. ངས་ནི་མོ་རང་གིས་ཡུ་ཁུ་རེན་དང་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་ཟིང་འཁྲུག་གི་ཐད་ནས་དམག་འཁྲུག་ལ་དགའ་བའི་གཏམ་བརྗོད་ཉུང་ཙམ་བྱས་ན་བསམ་གི་ཡོད་ཟེར། Palestine conflict. ཉམས་ཞིབ་པ་ཚོས་བརྗོད་པ་ལྟར་ན། ནིའུ་ཧེམ་པ་ཤར་གྱི་སྤྱི་མཐུན་ཚོགས་པའི་ཁོངས་མི་རྣམས་ནི་ནོར་སྲིད་སྲིད་ཇུས་ཀྱི་ཐད་མཁྲེགས་འཛིན་ཡིན་ཞིང་། དཔྱ་ཁྲལ་དམའ་མོ་དང་སྲིད་གཞུང་ཆུང་ཆུང་ལ་དགའ་མཁན་ཡིན། འདི་ནི་ནི་ཁི་ཧེ་ལི་ཡིས་ཌོ་ནལ་ཁྲམ་ཕ་འགོག་ས་མཐའ་མ་དེ་ཡིན་སྲིད་པ་བསྟན། If she can't, in a གལ་ཏེ་ཆ་རྐྱེན་གང་ལེགས་འཛོམས་པའི་མངའ་སྡེ་འདི་གི་ནང་དུ་དེ་ལྟར་བྱེད་མ་ཐུབ་ཚེ། ད་ནི་ཁྱེད་ལ་ཐབས་ཤེས་གཞན་ཅི་ཡོད་ཅེས་དྲི་བ་ཞིག་རང་བཞིན་ངང་སླེབས་ཡོང་། ཌོ་ནལ་ཁྲམ་ཕ་ཕམ་ཉེས་གཏོང་ཐུབ་སའི་མངའ་སྡེ་གཞན་གང་ཡོད་དམ། ངས་ནི་དེ་འདྲའི་མངའ་སྡེ་ཞིག་བསམ་བློར་འཁོར་ཐུབ་ཀྱི་མི་འདུག་ཟེར། གཟའ་མིག་དམར་ཉིན་གྱི་དགོང་མོར་ནིའུ་ཧེམ་པ་ཤར་མངའ་སྡེའི་འོས་ཤོག་འཕེན་མཁན་རྣམས་ཀྱིས་འོས་བསྡུའི་གྲུབ་འབྲས་དེ་བསྒྲག་རྒྱུ་ཡིན་པ་རེད།